གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ཨང་236་པ་འདི། དེ་སྔ་སྤེལ་ཟིན་པའི་ལས་རིམ་ཨང་233་དང་ཐད་ཀར་འབྲེལ་བ་ཆགས་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། ལས་རིམ་ཨང་233་པ་འདིའི་ནང་། བོད་ཀྱི་ཆབ་སྲིད་བཙོན་ཟུར་སྡེ་དགེ་ལྷུན་གྲུབ་དབང་རྒྱལ་མཆོག་ལ་ཆབ་སྲིད་དང་འབྲེལ་བའི་བཅར་འདྲི་གལ་ཆེན་ཞིག་ཞུས་ཡོད། གནམ་འོག་གསར་འགྱུར་གྱི་ལས་རིམ་ཨང་236་པ་འདི་ནས་བཟུང་། ཆབ་སྲིད་བཙོན་ཟུར་ཁོང་གི་སྐུ་ཚེའི་ལོ་རྒྱུས་ཚན་པ་དང་པོ་དབུ་འཛུགས་ཞུ་གི་ཡོད་རེད། སྐུ་ཚེའི་ལོ་རྒྱུས་དེ་1939་ནས་1959་བར་སྐབས་དེ་དུས་བོད་ནང་གི་གནས་སྟངས་ཆབ་སྲིད་དང་བཅས་པའི་ལོ་རྒྱུས་ཚན་པ་ཁག་ཅིག་ངོ་སྤྲོད། 1959་ནས་1979་བར་ཆབ་སྲིད་བཙོན་པ་བཙོན་ཁང་དང་བཅས་པའི་ལོ་རྒྱུས་ཚན་པ་ཁག་ཅིག་ངོ་སྤྲོད། 1979་ནས་1994་བར་བོད་ནང་གི་སྐབས་དེ་དུས་ཀྱི་གནས་སྟངས་མཚོན་པར་བྱས་པའི་དམིགས་བསལ་ལོ་རྒྱུས་ཚན་པ་དང་། 1994་ནས་ཕྱི་ལོ་2024་བར་ཆབ་སྲིད་བཙོན་ཟུར་ཁོང་བོད་ཕྱི་ལོགས་སུ་བཙན་བྱོལ་ལ་ཕེབས་པའི་སྔ་ཕྱིའི་གནད་དོན་དང་འབྲེལ་བའི་ལོ་རྒྱུས་ཚན་པ་ཁག་ཅིག་ངོ་སྤྲོད། སྐུ་ཚེའི་ལོ་རྒྱུས་ཚན་པ་ཁག་གི་ལས་རིམ་དེ་རྣམས་སུ་ཚིག་ནོར་གྲངས་ནོར་ཅུང་ཟད་བྱུང་བ་རྣམས་ཀྱི་ནོར་བཅོས་དང་། ནང་དོན་ཆད་ལུས་བྱུང་བ་རྣམས་ཁ་སྐོང་ཕྱོགས་བསྡུས་བྱས་པའི་ལོ་རྒྱུས་ཚན་པ་མཐའ་མ་གཅིག་བཅས། ལས་རིམ་རིམ་པས་ངོ་སྤྲོད་རྒྱུན་འཁྱོངས་ཞུ་རྒྱུ་མ་ཟད། ལས་རིམ་དོན་གཉེར་བ་རྣམས་ལ་དམིགས་བསལ་ཞུ་རྒྱུ་གཅིག་ལ། གནམ་འོག་གསར་འགྱུར་གྱི་ལས་རིམ་གྲངས་གནས་དང་སྐུ་ཚེའི་ལོ་རྒྱུས་ཀྱི་ལས་རིམ་གྲངས་གནས་གཉིས་མ་འཁྲུག་པ་གནང་རོགས། དཔེར་ན། ཐེངས་འདིའི་ལས་རིམ་དེ་གནམ་འོག་གསར་འགྱུར་གྱི་བརྙན་འཕྲིན་ལས་རིམ་ཨང་236་དང་། ལོ་རྒྱུས་ལས་རིམ་ཨང་དང་པོ་མཉམ་དུ་འཁེལ་ཡོད་རེད། སྐུ་ཚེའི་ལོ་རྒྱུས་ལས་རིམ་ཚན་པ་ལྔ་པ་ལྟ་བུ་ཡིན་ན། སྐབས་དེ་དང་དེའི་དུས་ཀྱི་གནམ་འོག་གསར་འགྱུར་གྱི་ལས་རིམ་གྲངས་གནས་གང་དང་གང་ལ་འཁེལ་གྱི་ཡོད་མེད་གཏན་འཁེལ་མེད་ཙང་། སྐབས་ཐོག་སྐབས་ཐོག་ལ་ཐུགས་སྣང་ཞིབ་ཚགས་པོ་གནང་རོགས། ད་དེ་རིང་དེ་ནས་སླར་ཡང་དེ་ནས་གནམ་འོག་གསར་འགྱུར་ལས་ཁང་ལས། དེ་ནས་ང་གིས་དེ་ནས་ལོ་རྒྱུས་མྱོང་ཚོར་འདྲི་བ་དང་ལེན་པ། དེ་ནས་དྲིལ་བསྒྲགས་ཡིག་སྐྱེལ་གྱི་དེ་ནས་ཁས་ལེན་གནང་བ་དེ་ལས་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ང་འདྲ་ཅིག་ཡིན་ན། དེ་ད་ཤེས་པ་རྒྱ་མ་ཤེས་ན་ད་ཐུབ་དབང་གྲོང་བོ་མེད་པོ་ཅིག་དེ་མི་རྒན་ཅིག་རེད། ད་དེ་ལ་བརྟེན་དུས་ད་ད་རེས་ཐེངས་དང་པོ་ལས། དེ་ནི་ང་རང་ད་ཤེས་ཡོན་དང་ཡུལ་ལུང་གི་དར་སྲོལ་དང་། དེ་ནི་ག་འདྲ་བྱས་ནས་1959་ལོ་པ་ལས། དེ་ནི་སྐྱེ་འཚར་བྱས་པའི་གི་ལོ་རྒྱུས་དེ་དེ་ནི་རགས་ཙམ་ཞིག་ཞུ་རྒྱུ་ཡིན། དེ་ནི་དེའང་ད་མི་གཅིག་ཡིན་ན་མགོ་གཅིག་དགོས་ཀྱི་རེད། ཆུ་གཅིག་ཡིན་ན་ད་སྦུག་གཅིག་མགོ་གཅིག་དགོས་ཀྱི་རེད། ད་དེ་ཡིན་དུས་དེ་ནི་ང་རང་ཚང་བོད་གངས་ཅན་ལྗོངས་ཀྱི་དེ་ནི་ད་ཞིང་ས་ཆེན་པོ་དེ་དེ་ནི་རྒྱལ་རབས་ཀྱི་ལོ་རྒྱུས་དེ། ད་ང་རྩོམ་པ་པོ་དང་ཞིབ་འཇུག་པ་དང་བརྟག་ཞིབ་པ་དེ་འདྲ་གི་རིག་གནས་ལྡན་པ་ཅིག་མ་རེད་དེ། ཡིན་ན་ཡང་ད་ལྟའི་ད་ཐོས་པ་དང་རིག་པ། དེ་ནི་མི་ཤེས་ལ་དྲག་ལོ་རྒྱུས་ཤེས་མཁན་དེ་གིས་ལྟའི་ཚ་ཅིག་བཤད། ལྟའི་ཚ་དེ་ང་རང་ལ་བྲོ་བ་འདྲ་ཆགས་ཉན་འདོད་འདྲ་ཡོད་པའི་རྒྱུ་མཚན་གྱིས། དེ་ནི་ད་ཤེས་པ་འདྲ་གང་ལ་གང་འཚམ་ཡོད་རེད། དེ་ཡིན་ན་དེ་ནི་དེ་རིང་མང་པོ་ཞིག་ཤོད་འདུག་དགོས་ན་དེ་ནི་དུས་ཚོད་ཀྱི་དེ་རེད། མང་པོ་ཞུ་གི་མིན། དེ་ནི་ད་བཙན་པོའི་གི་དུས་རབས་འདྲ་ཅིག་ལས་སོ་སོ་གི་ངོས་འཛིན་མདོར་བསྡུས་ཅིག་ཞུས་ན། དེ་ནི་དང་པོ་ནི་དེ་ནི་བོད་ཆོས་ལྡན་གྱི་ཞིང་ཁམས་འདིར་དེ་ནི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་དེ་ནི་ད་གླང་དར་མ་ཟེར་གྱི་འདུག་བ། ཚ་ཚོད་ཚ་ཚོད་དེ་མི་ལི་མིང་གིས་བཏགས་ཀྱི་འདུག་དེ་བར་དང་དེའི་བར་དེའི་དེ་ནི་རྒྱལ་རབས་ཀྱི་ལོ་རྒྱུས་དེ་ དེ་ནས་བཙན་པོའི་གི་རྒྱལ་རབས་ན་ལོ་རྒྱུས་ད་དེ་འདྲ་ཅིག་རེད་འདུག་བ། ད་དེའི་ནང་ནས་ཚོ་གཙོ་ཆེ་བ་ང་ཚོ་གི་ས་ཁུལ་ལས། དེ་ནི་ང་ཚོ་གི་ས་ཁུལ་ཙམ་མ་ཡིན་པ། ཕལ་ཆེར་བོད་གངས་ཅན་ལྗོངས་ལ་དེ་འདྲ་ཅིག་ཡིན་གྱི་རེད། དེ་ནི་བཙན་པོ་གི་ནང་ནས་བཙན་པོ། དེ་ནི་གྲགས་ཡས་ཆེ་བ། བཞེད་པ་ཆེ་བ། དེ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ནས། དེ་ནི་སྲོང་བཙན་སྒམ་པོ་དང་གཅིག་ཁྲི་སྲོང་ལྡེ་བཙན་དང་གཉིས། དེ་ནི་མངའ་བདག་ཁྲི་རལ་པ། ད་དེ་གསུམ་དེ་ནི་ཡིན་ད་ཟེར་ལེ། ད་དེ་གསུམ་ཡིན་པའི་གི་སྐབས་ལ། དེ་ནི་ངོ་མ་ཅན་གྱི་མིང་དང་དོན་མཚུངས་པ། དེ་ནི་ཕྱོགས་ལས་རྣམ་པར་རྒྱལ་བའི་གི། ད་བཙན་པོ་གཅིག་དང་ཕྱོགས་ལས་རྣམ་པར་རྒྱལ་བའི་གི། ད་གཞུང་སྲིད་ལས་ཁུངས་ཀྱི་ཡིན་ཟེར་བསམ་བསམ་ནས། དེ་ཕྱོགས་ལས་རྣམ་པར་རྒྱལ་བ་ཟེར་རྒྱུ་དེ། མིང་གི་ད་མཚན་གྱི་སོར་བཞག་ན། དེ་ནི་དེ་མིང་དོན་མཚུངས་པ་ཅིག་རེད་མ་གཏོགས་མིང་དང་དོན་ཡལ་ད་ཆགས་པའི་གི། དེ་ནི་གནས་ལུགས་མི་འདུག་བསམ་བསམ་ཅིག་ལས། དེ་ནི་སྤྱིར་ན། དམག་དོན་གྱི་ཐོག་ནས་ཡིན་ན་འདྲ། ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། དེ་ནས་དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། དེ་ནས་གང་ས་གང་དུ་རིག་གནས་ཀྱི་ཐོག་ནས་ཡིན་ན་འདྲ། དེ་ནས་སྔར་མེད་པ་གསར་གཏོད་དང་། ཡོད་པ་ཐམས་ཅད་གོང་ནས་གོང་དུ་འཕེལ་བའི་གི། དེ་ནས་ད་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལས་བོད་མི་རིགས་ལ་དེ་ནས་བཞག་པ་བསམ་གྱིས་མི་ཁྱབ་པ་རིན་ཐང་བྲལ་བ། ད་དེ་འདྲ་ཅིག་གནང་འདུག་བ་བསམ་བསམ་གི། དེ་ནས་ད་སོ་སོ་ལས་ངོས་འཛིན་དང་བསམ་ཚུལ་དེ་འདྲ་ཅིག་ཡོད། དེ་ནས་དེའི་སྐབས་ལས་ཞེ་རྒྱས་དང་མ་སོང་ན། དེ་ནས་སོ་ཙམ་ཞེ་དྲག་ཐིག་ཐིག་ཞུ་བ་ཡིན་ན། དེ་ནས་ཤར་ནས་རྒྱ་ནག་རེད། ནུབ་ནས་རྒྱ་གར་རེད། དེ་ནས་ལྷོ་ནས་ཨིན་དུ་ཙི་ན་ཟེར་རེད། ད་སྔོན་མ་རྒྱ་མི་གི་འདྲ་ཡིན་ན། མ་ཎི་ཡོན་ནན་དང་ལ་འོག་དཀར་པོ་ཀེམ་བོ་ཌི་ཡ། དེ་ནས་ཐེ་ལན་ཌི། འབར་མ། དེ་ནས་ནེ་པ་ལ། ད་ནུབ་ཕྱོགས་རྒྱ་གར་རེད་བ། དེ་ནས་བྱང་ཕྱོགས་ནས་ད་ཕལ་ཆེར་བྱང་ཤར་བྱང་ནུབ་ཚང་བརྩི་དགོས་ན། ལྷོ་བྱང་བརྩི་དགོས་ན་པ་ཀི་སི་ཐན་རེད། ཨབ་གྷ་ནི་སི་ཐན་རེད། དེ་ནས་དེ་ཕེ་ནས་ཕར་ཡོང་ན་དེ་ནས་ཨུ་རུ་སུ་གི་ས་ཆ་ས་འདྲེ་རེ་ཡོད་རེད། དེ་ནས་མོང་གོལ། གླིང་མོང་གོལ་ཟེར་གྱི་ཡོད་རེད། འོད་མོང་གོལ་ཟེར་གྱི། འོད་ཟེར་གྱི་དེ་ཕྱི་ཕྱོགས་རེད། ད་ལྟ་ནང་སོག་རྒྱལ་ཁབ་དེ་རེད། ད་དེ་ཡི་རིང་དེ་ནས་དགྲ་འདུལ་གཉེན་སྐྱོང་། ཕྱི་ཡི་དེ་ནས་དགྲ་འདུལ་ནང་གི་གཉེན་སྐྱོང་ནས། དེ་ནས་དཔལ་འབྱོར་རིག་གནས། དེ་ནས་དམག་དོན་ཆེ་ས་ལ་གྲུབ་ཐེ་ནས། དེ་ནས་འཕེལ་རྒྱས་ཡག་པོ་བྱས་ནས་བཙན་པོ་ནས་བཙན་པོ། དེ་ནས་རྒྱལ་རབས་ཀྱི་ལོ་རྒྱུས་དེ་ཡག་པོ་ཅིག་བསྐྲུན་ཐུབ་འདུག་བསམ་གྱིས་མི་ཁྱབ་རེད་འདུག་བསམ་བསམ་འདྲ་ཅིག་གདེང་འཇོག་ཅིག་བྱེད་ཀྱི་ཡོད། དེ་ནས་ཡིན་ན་ད་སུ་ལ་ཡིན་ན་སྐྱོན་མེད་པ་ཡོད་མ་རེད་ཨ། དེ་ནས་འོ་དེའི་ནང་ལས་དེ་ནས་ལྷ་དར་ས་ལས་བདུད་ཟབ། དེ་ནས་འདྲེ་དར་ས་ལ། ད་ལྷ་དར་ས་ལས་འདྲེ་ཟབ་ཟེར་མི་པའི་དཔེ་ལྟར་ཡིན་དུས། དེ་ནས་ད་ཁྲི་རལ་པ་འདྲ་ཅིག་ཡིན་ནའོ་ད་ཀ་ཀི་ཀེ་དང་ནི་ཟེར་མོ། དེ་ནས་ད་དེ་མིན་ལས་ད་རྒྱལ་རབས་རྒྱལ་པོ་འགའ་རེ་ལས་དེ་ནས་དུག་བླུགས་ནས་ཟེར་ལི། ད་ལོ་རྒྱུས་དེ་ཡིན་འདྲ་བྱུང་འདུག་བ། དེ་གི་ཐམས་ཅད་དེ་ནས་སྔ་ཕྱི་བར་གསུམ་གྱི་ལོ་རྒྱུས་ལ་སྡོམ་གྱིས་བརྒྱབ་ན། དེ་ནས་བླ་མ་སྐྱེ་ཕུང་དེ་གྲྭ་པ་གི་ཕུང་། དཔོན་པོ་སྐྱེ་ཕུང་དེ་དེ་ནས་གཡོག་པོའི་ཕུང་ཟེར་བ་ལྟར་དུ། དེ་ནས་བློན་ཆེན་ཡང་ན་གསུམ་པ། དེ་ནས་ཕུང་འདྲེ་ལ་སོགས་དེ་འདྲ་ཚར་ནས། དེ་ནས་རྒྱལ་པོ་སྐུ་འདས་སྐུ་ལས་སྐུ་འཁྲུངས་ལས་ཀྱི་ལོ་རྒྱུས་འདུག་བ། ད་དེ་གི་འདྲ་གི་གནས་ཚུལ་དེ་ང་ཚོ་བཙན་པོ་གེ་རུ་ཐེའོ་ཡིན་ས་མ་རེད་བ། རྒྱ་ནག་གི་ལོ་རྒྱུས་ཐོག་གི་སྟེང་ན་ཁ་ཤས་གོང་མ་གི་དུས་ལས་དེ་ནི་མི་འབྱུང་ཟེར་ལས་འདྲ་འདུག་ད་དེ་གི་བློན་ཆེན་དེ་གི་ཁོ་རང་ཁོ་རང་ཚོ་གི་དབང་ཆ་དང་ཁོ་རང་ཁོ་རང་ཚོ་གི་ཁེ་ཕན་ཡིན་ནས་དེ་ནི་རྒྱལ་པོ་བཀྲོངས་ཤིག་བྱས་ཀྱི་ལོ་རྒྱུས་དེ་གི་དང་། དེ་ནི་ཆུང་ངུ་གཏམ་རྒྱུད་ལ་བལྟས་ན། དེ་ནི་དཔའ་བོ་108་དེ་ངོ་མ་རྒྱལ་ཁབ་ཀྱི་ངོས་ནས་བཤད་ན་རིན་ཐང་བྲལ་བའི་དཔའ་བོ། དེ་ནི་བྱས་པ་ཅན། བྱེད་ཀྱི་ཡོད་ན། དེ་ནི་བྱས་པ་ཅན་གྱི་འགྲན་ཟླ་བྲལ་བའི་མི་རྐྱང་རྐྱང་རེད་འདུག་བ་དེ། དེ་ནི་དེ་གའི་དམ་ཆེ་འོ། རྒྱལ་པོ་ལས་ཡ་ངན་རྒྱུ་ཡེ། མི་རྫུན་བཤད་ཡེ། དེ་ནི་དེའི་བར་ན་ལས་སོ་སོ་གི་ཁེ་ཕན་ཡིན་ས་རྐུབ་བཀྱག་རྡོ་དེ་ནི་ཐོབ་ཐང་དབང་ཆ་ལ་སོགས་པའི་ཚིག་དོན་དུ་ལས། སྔར་ནས་མཐའ་སྔ་མ། དེ་ནི་རྒྱལ་པོ་ཡག་པོ་ཡོད་ཡེ་ཕན་གི་མི་འདུག་བ། རྒྱལ་པོ་ལ་བྱས་རྗེས་ཡོད་ཕན་གི་མི་འདུག་བ། བློན་ཆེན་དེ་གིས་དེ་ནི་ཕུང་འདྲེ་ལ་སོགས་ལྐོག་ཇུས་ཟེར་མི་དེ་དང་ཚེ་ཕྲེང་གུང་བློན་ཟེར་མི་དེ་གཉིས་ཀྱིས་དེ་ནི་དཔའ་བོ་108་དེ་རྩ་མེད་བཟོས་སོང་བ། མི་དཔའ་ལང་རྒྱལ་ཁབ་ལས་དེ་ནི་དགྲར་འཛིན་མང་དུ་གཏོང་། ཨོ་དེ་ནི་དེ་ཐང་སྔ་མ་ལས་དེ་ནི་སུང་ཅང་དང་ཇུས་སྟོན་པ་ཝུ་ཡུང་དང་། དེ་ནས་དེ་རྒྱན་དུ་ལུགས་ཀྱི་དེ་བློན་ཆེན་དེ་དང་། དེ་ནས་ཧྭ་རུང་དང་ད་དེ་གི་ཐམས་ཅད་ལས། དེ་ནས་བ་ལང་ཁ་ནས་རྒྱལ་པོ་གི་སྲིང་ཆུང་རེད་བདག་ཆེན་རེད་ཟེར་ནས་དེ་ནས་དུག་བླུགས་ནས་ཚང་མ་དུག་གི་ཁེ་བོ་ལས་དཔེར་ན་ཟེར་དེ་བ་ཤི་དེ་བ། ད་དེ་གི་འདྲ་ཡིན་ནའོ། ད་དེ་ལ་ད་ས་ལས་འདྲེ་བདུད་ངོ་མ་ད་ནི་སྐྱེ་ཕུང་མི་ཕུང་ཁག་གི་ཕུང་ར་མ་རྒྱ་མོ་ཚིག་གི་ཕུང་ཟེར་བ་ལྟར་དུ་དེ་ནི་བློན་ཆེན་གདུག་རྩུབ་ཅན་དང་དེ་ནི་སྐར་ཚོགས་པ་དེ་ནི་བསམ་ངན་ཅན་དེ་གི་དེ་ནི་སྤུན་ཀྱག་ཡིན་ན་ཟེར། ཕ་མ་ཡིན་ན་ཟེར། དེ་ནི་ད་དེ་གི་འདྲ་བཤད་པའི་གི་ལོ་རྒྱུས། དེ་ནི་དཔེར་ན་མི་ཉུང་བ་འགི་ལེ་ཡ། དེ་ནི་དེ་གི་ཐམས་ཅད་ངས་བཤད་དགོས་དོན་དེ། དེ་ལོ་རྒྱུས་དེ་གི་དཔེར་ན་དྲན་ཞིང་བཤད་ནས། དེ་ནི་བསམ་ཞིང་སློབ་སྦྱོང་བྱས་ན། དེ་ནི་ཆེ་ཡ་ཆུང་ལ་བཞག་ཆོག་ཆུང་བ་ཆེ་ཡ་ལ་བཞག་ནས། མདོར་ན་མིའི་རིགས་འདི་ཡར་རྒྱས་འགྲོ་དགོས་རེད། གོང་འཕེལ་འགྲོ་དགོས་རེད། དེ་ནི་ཕན་ཐོགས་ཡོད་ལི་དེ་སོ་སོའི་དོན་གཉེར་ཐོབ་དགོས་རེད། བླང་དགོས་རེད། ཕན་ཐོགས་མེད་ལི་དེ་དེ་ནི་གཡུགས་ནས་སྤངས་ནས། དེ་ནི་སོ་སོ་རྒྱལ་ཁབ་ཡིན་ན་དར་རྒྱས་འགྲོ་གི་དང་མི་གི་བསམ་བློ་གི་གོ་རྟོགས་ཡིན་ན་དེ་ནི་ཡར་རྒྱས་འགྲོ་གི་དགོས་དུས་ལས་དེ་གི་འདྲ་གི་ཡིན་ན། ད་མ་རྩ་ཤེས་མི་འདུག་དེ་གི་གོ་མི་འདུག་ཤ་ཚ་མེད་པ་ཡོད་ཀྱི་རེད་དེ། དེ་ནི་རང་རང་གི་ད་ཕན་ཐོགས་འདྲ་ཡོད་པའི་གི་དེ་ནི་དོན་དུ་ལས། ད་རྒྱལ་རབས་བོད་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བཤད་ན། ད་དེ་ཚོ་ཞུ་རྒྱུ་འགས། དེ་ནས་དེང་སང་ནི་ང་རང་ཚོ། དེ་ནི་ང་འདྲ་ཅིག་ཡིན་ན་ད་སྡེ་དགེ་གི་མི་ཅིག་རེད། དེ་ནས་སྡེ་དགེ་ཟེར་རྒྱུ་དེ་ད་ག་ན་ཆགས་ཡོད་རེད། དེ་ནི་མང་ཆེ་ཡ་སྐད་ཤེས་ཀྱི་རེད། དེ་ནི་མི་ཤེས་མོ་གི་ཤེས་ཀྱི་མ་རེད་བ། དེ་ནི་ང་གི་དེའོ་བསྡུས་ཙམ་ཅིག་ཞུས་ན། དེ་ནི་སྡེ་དགེ་ཚང་ཟེར་གྱི་དེ། དེ་ནི་ང་ཚོ་ཁམས་ཁོག་གི་ས་ཆ། དེ་ནི་ཤར་ཕྱོགས་ལས་དཀར་མཛེས། དེ་ནི་ལྷོ་ཕྱོགས་ལས་འབའ་ཕྱག་ཕྲེང་། དེ་ནི་སྨར་ཁམས། ནུབ་ཕྱོགས་ལས་དེ་ནི་ཆབ་མདོ་དང་། དེ་ནི་གོ་འཇོ་བྲག་གཡབ། བྱང་ཕྱོགས་ལས་དེ་ནི་ཤིང་འབྲོག་ཁ་ལ་གྲོ་གི། དེ་ནི་བྱང་ཕྱོགས་ད་མངའ་སྡེ་གདོང་མ་སོང་ན་མང་པོ་ཡོད་རེད། ད་བརྩི་སྟངས་དེ་བལྟས་ཚ་རེད། མི་ཚེ་སྡེ་རྒྱ་ཆེན་པོ་དང་། དེ་ནི་མང་པོ་དེ་འདྲ་རེད། ད་དེ་གི་ཁེ་དབུས་ཁུལ་ལས་དེ་ནི་ཁམས་ཀྱི་ཁུལ་ཤར། དེ་ནི་ཤར་ཟེར་ད་དེ་ནི་དེ་རྒྱ་ག་ལས་བཟུང་ཡོད་མི་ཤེས། ནུབ་ལས་བཟུང་ནས་དཔེར་ན་ཤར་སྤ་སྐྱེས་ཟེར་ཡིན་མདོག་ཁ་པོ་རེད། དེ་འདྲའི་ཤར་སྡེ་དགེ་ཚང་འདྲ་ཟེར་ད་དེ་ནི་སྡེ་དགེ་ཚང་དེ་དེ་ནི་གྲུ་ལུགས་ག་འདྲ་རེད། སྡེ་དགེ་ག་འདྲ་རེད་ཟེར་ན། དེ་ནི་སྡེ་དགེ་ཚང་དེ་ཐོག་ལས་དེ་ནི་སྡེ་དགེ་རྒྱལ་པོ། དེ་ནི་དེ་འོག་ལས་དེ་ནི་འདན་ཁོག་30། དེ་འོག་ལས་བྲག་ཧོར་རྒྱ་ཤུ་ཟེར་རེད། འདན་ཁོག་30་ནང་ནས་གཉེར་ཆེན་གཉིས་དང་ཕྱག་མཛོད་གཉིས་ཟེར། དེ་ནི་གཉེར་ཤག་ལས་ཁུངས་ཟེར་ནས་ད་རྒྱལ་པོའི་ཁོ་འོག་གི་ལས་ཁུངས་འདྲ་གཙོ་བོ་དེ་གཉེར་ཤག་ལས་ཁུངས་འདྲ་ཟེར་གྱི་ད་དེ་རེད་བ། དེ་ནི་དཔོན་འགོ་22་ཟེར་གྱི་དེ་ནི་ཡུལ་སྡེ་ད་བུ་ཕྲུག་གི་ཤོག་ཁ་ཤོག་ཁ་གི་འགོ་དཔོན་དང་། ད་བྱས་པ་ཅན་ལ་བྱས་རྗེས་བཞག་ནས་བསྐོ་བཞག་བྱས་རྗེས་སྤྲད་ནས་ཧོང་བྲག་གི་གྲས་ལ་འགྲོ་མི་ཡོད་ཡིན། དེ་ནི་འདན་ཁོག་གི་གྲས་ལ་འགྲོ་མི་ཡོད་རབས་རེད། ད་དེ་འདྲའི་དེ་འདྲའི་གི་ཆགས་ནས་དེ་ད་དེ་ལྡན་པོ་མི་སེར་འདྲ་ཅིག་ཡིན་ན། སྡེ་དགེ་ཚང་ལས་དེ་ནས་ཁྲི་སྡེ་ལ་ལ་གི་ཟེར་ན་བདུན་དང་སྟོང་སྡེ་བརྒྱད་ཟེར་གི་ཡོད་རེད། དེ་ནས་ལ་ལ་གི་ཟེར་ན་ཁྲི་སྡེ་བརྒྱད་ཟེར་གི་ཡོད་རེད། ད་གང་ལྟར་དེ་ནས་ཡུལ་བ་དང་འབྲོག་པ་ཡུལ་མ་འབྲོག་ད་དེ་འདྲའི་གི་དེ་ནས་ས་ཁོངས་ལ་ཁྱབ་པའི་གི་དེ་ནས་སྡེ་དགེ་ཚང་གཅིག་རེད། དེ་ནས་ང་རང་འདྲ་ཅིག་ཡིན་ན། དེ་ནས་ད་སྡེ་དགེ་དེ་ལས་ད་ལྟའི་གི་རྒྱ་གུང་ཁྲན་གྱི་ས་ཁུལ་དབྱེ་སྟངས། ཤང་ཁུལ་བཙུགས་སྟངས་ད་ལྟ་རྫོང་ཟེར་གྱི་མིང་བཏགས་ཡོད་རེད། རྫོང་འདྲ་ཅིག་ཡིན་ན། དེ་ནས་ཤར་ཕྱོགས་ད་ལྟ་དེ་ནས་རྒྱ་ནག་གི་ཞིང་ཆེན་སི་ཁྲོན་གྱི་ཁོངས་ལས་དེ་ནས་དཔལ་ཡུལ་རྫོང་དང་གཅིག་སྡེ་དགེ་རྫོང་དང་གཉིས། ཧྲི་ཤོ་ཟེར་རེད། སེ་ཤོ་ཟེར་རེད། རྫོང་དང་གསུམ། དེ་ནི་འབྲི་ཆུ་ཕ་རོལ་ཡོད་རེད། འབྲི་ཆུ་ཕ་རོལ། ད་འབྲི་ཆུ་ཚུ་རོལ་ལས་ད་ལྟ་རྒྱ་མིང་བཏགས་ལས་བོད་རང་སྐྱོང་ལྗོངས་ཟེར་གྱི་དེ་གི་ཁ་འོག་ཀྲོན་ཆི་བདུན་ཡོད་རེད། ཀྲོན་ཆི་བདུན་ནང་ནས་དེ་ནི་ཆབ་མདོ་ཀྲོན་ཆི་གི་ཁ་འོག་ལས་དེ་ནི་རྫོང་ཁག་11ཡིན་ཚེ་མཐོ་དུས་དམའ་དུས་10ཚོ་ད་དེ་འདྲ་ཅིག་རྫོང་ཁག་ཡོད་རེད། རྫོང་ཁག་དེ་གའི་གི་ནང་ནས་དེ་ནི་སྡེ་དགེ་འཇོ་མདའ་རྫོང་ཟེར་ནས། དེ་ནི་ང་ཚོ་འབྲི་ཆུ་ནུབ་རྒྱུད་ཟེར་རེད། ད་སྡེ་དགེ་ཚང་ངོས་ནས་བཤད་ན་ཤར་རྒྱུད་མ་ཟེར་དུས་ད་ལྟ་སྔོན་མ་བཤད་པའི་གི་རྫོང་ཁག་གསུམ་དེར་ཟེར་གྱི་ཡོད་རེད། དེ་ནི་སྡེ་དགེ་འབྲི་ཆུ་ནུབ་རྒྱུད་མ་ཟེར་དུས་དེ་ནི་ང་ཚོ་འཇོ་མདའ་རྫོང་དེ་ལ་ཟེར་གྱི་ཡོད་རེད། དེ་ནི་འཇོ་མདའ་རྫོང་གི་ཁོར་ཡུག་འདྲ་ཅིག་ལས་ཡིན་ན། དེ་ནི་གོ་འཇོ་རོང་མེ། དེ་ནི་ཆབ་མདོ། དེ་ནི་རྫ་སྟོད། ནང་ཆེན། ད་དེ་ལྷ་རྫོང་། ད་དེ་གི་སྐྱེ་འདྲ་ཅིག་གཞོགས་གཡས་ཤར་ཕྱོགས་ལས་ན་འབྲི་ཆུ་ཚུར་རྒྱུག་གི་ཡོད་རེད། དེ་གཞོགས་ནུབ་ཕྱོགས་དང་ལྷོ་ཕྱོགས་དང་བྱང་ཕྱོགས་ལས་ད་དེ་གི་འདྲ་གི་ཁོར་ཡུག་ལ་བསྐོར་བསྡད་པའི་དེ་ནི་ས་ཁུལ་དེ་ན་འཇོ་མདའ་རྫོང་ཟེར་དུས་ད་ད་ལྟ་ལ་ཡིན་ན་རྫོང་ཁག་བརྒྱད་ཡོད་རེད། སྔོན་མ་ང་བཙོན་ཁང་ནང་ནས་མེ་ཐར་བའི་དུས་ལ་ཡིན་ན་རྫོང་ཁག་ལྔ་འདུག་དེ་ནས་རྗེས་མ་རྗེས་མ་ལོ་གཅིག་གཉིས་གཉིས་གསུམ་གྱི་མཚམས་ནས་དེ་ནས་རྫོང་ཁག་ལྔ་དེ་རྫོང་ཁག་བརྒྱད་བཟོས་ནས་འབྲི་ཆུ་ཕ་རོལ་ལ་ཡོད་པའི་གི་སྡེ་དགེ་འདན་མ་དེ་དེ་ནས་ཕ་རོལ་ལ་བརྒྱབ། དེ་ནས་འབྲི་ཆུ་ནུབ་རྒྱུད་ལ་ཡོད་པའི་གི་འདན་མ་དེ་དེ་ནས་ང་ཚོ་འཇོ་མདའ་རྫོང་ལ་ཚུར་བརྒྱབ་ནས་རྫོང་ཁག་བརྒྱད་རེད་མི་མི་ལ་བཤད་དེ་མི་སྔོན་མ་དང་པོ་ང་བཙོན་ཁང་ནང་ཐར་བའི་དུས་ལ་རྫོང་ཁག་ལྔ་འདྲ་ཅིག་འདུག་འདན་མ་རྫོང་ཟེར་གྱི། དེ་ནས་ད་དེ་ལས་ད་ཡུལ་འབྲོག་ཡུལ་མ་འབྲོག་ཡོད་རེད། དེ་ནས་ད་ང་ཚོ་གནས་ས་དེ་ད་ལྟ་དེ་ན་ཡིན་དུས་དེ་ནས་ས་རྒྱ་དང་ས་གཞི་དེ་གི་ད་ཡ་ཡ་ཆེན་པོ་འདྲ་རེད། ས་རྒྱ་ཆེན་པོ་རེད། དེ་ཡིན་ན་དེ་ནས་ད་ང་ཚོ་གྲོང་པ་དེ་འདྲ་ལ་ཆ་བཞག་ན་དེ་ནས་ཆུ་མ་ཟེར་གི་དེ་ཆུ་ནི་ཡོད་མ་རེད། རི་མ་རྐྱང་རྐྱང་རེད། དེ་ནས་རི་མ་དེ་གི་ལས་ད་ལོ་འབྲུ་སྲིན་ནས་དང་གཅིག་ཡུང་དང་གཉིས་འདི་རེད་མི་ཚེ། དེ་མིན་གྲོ་ཟེར་ལེ་འདྲ། སྲན་མ་ཟེར་ལེ་འདྲ། པད་དཀར་ཟེར་ལེ་འདྲ། ད་སྣ་མིན་སྣ་ཚོགས་བྲ་བོ་ཟེར་ལེ་འདྲ་འདེབས་རྒྱུ་ཡོད་རེད་བ། དེ་གི་སྐྱིད་པོ་རག་གི་མ་རེད། དེ་ནས་འདེབས་ལས་ཀྱི་སྐབས་ལ་དེ་ནས་ཁྱི་ད་ལྟ་བསམ་བློ་གཏོང་བསྡད་ན་ཁྲེལ་སོད་ལྟ་བུ་འདྲ་ཅིག་རེད་མི་ཚེ། ཕ་ལུང་མ་གི་དེ་ནས་ས་ཆ་འདྲ་བ་ཅིག་གི་དང་པོ་ཕར་འདེབས། དེ་ནས་སྔོ་ཡོ་ལན་རྩྭ་སྡོང་པོ་ལ་སོགས་པ་དེ་ནས་སོ་ར་བརྒྱབ་ནས་དེ་ནས་ཚོ་ཁོང་ཐོག་ལ་ལེན་མ་རིན་བར་དུ་ལོ་ནོར་རོང་འཛུལ་དེ་ལས་འདྲ་ཡིན། དེ་འདྲ་ཡིན་མ་རེད། ད་ང་ཚོ་ས་ནས་ཡིན་ན་དང་པོ་ད་ཤིང་མ་མེ་མོ་ལོ་ཤིང་གི་རྒྱབ་ལས་དེ་ནས་སྤོ་སོ་ཟེར་གྱི་དེ་དང་། དེ་ནས་ཤིང་གི་དེ་ནས་མགོ་སོགས་ཡོད་པ། རྩེ་མོ་རྣོན་པོ་ཡོད་པ། མཇུག་དེ་ནས་དེ་ཚེ་ཐོ་བ་གི་མཆོད་དང་འདྲ་ཡོད་ལས་དེ་འདྲ་ལས་དེ་ནས་ཤིང་གི་ཡོ་བ་སྤྲད་ནས་དེ་ནས་སྤོ་རྡུང་ཟེར་གྱི་ད་དེ་གི་སྤོ་ཐོ་འདི་བརྡུང་། དེ་ནས་སྤོ་ཐོ་འདི་བརྡུང་ཚར་བའི་གི་དུས་ལས་དེ་ནས་ལུད་བླུགས། ད་ལུད་བླུགས་ཀྱི་དེ་ཞིང་ཚང་མ་ལ་ཁྱབ་གི་མ་རེད། ཅི་རེད་ཟེར་ན་ས་སྣུམ་ཟེར་གྱི་དེ་ལ་ལུད་བླུགས་གི་རེད། ད་ས་སྣུམ་ཟེར་གྱི་དེ་ག་རེ་ཟེར་རེད་ཟེར་ན། དེ་ནས་ཡང་ན་ན་ནིང་ཡོང་གཞི་ཟེར་རྒྱུ་ལས་དེ་ནས་ཡོང་གཞི་རྒྱ་ཆེན་པོ་ཡིན་ལེ་རེད། དེ་སོང་ལོ་དཔེར་ན་ལོ་ཏོག་དེ་ཟེར་དེ་ལས་ས་སྣུམ་ཟེར་གྱི་རེད། དེ་ནས་མེད་ནས་ཡོང་མི་རག་ས་ལས་ས་ཐག་རིང་ཚད་ལས་ དེ་ནས་ས་རྒོད་ཅིག་རྒྱག་རྒྱག་ལས་དེ་ནས། དེ་ནས་དབྱར་ཁ་སྟོན་ཁ་དང་པོ་ས་བཅད་ཟེར། དེ་ནས་ས་རོགས་བརྒྱབ་ཟེར། དེ་ནས་ས་འཁྲུ་བརྒྱབ་ཟེར་ནས་ཐེངས་མ་སོང་ལས་ཙམ་མོ། ད་དེ་ལས་སྣུམ་ཞིང་ཟེར་རེད། དེ་གཉིས་ནང་ལས་ལུས་ལུས་མེད། དེ་མིན་ཞིང་ཁ་མང་ཆེ་བ་ཐམས་ཅད་སྣུམ་ཆུང་རེད། སྣུམ་ཆུང་ནང་དོ་ལ་ལུས་ལུས་དེ་ཡོད་མ་རེད། དེ་ནས་ལུས་ལུག་ཐ་ལས་དོ་མཉམ་དེ་དེ་ནས་ཞིང་ར་འདྲ། རྡོ་རྩིག་རྒྱུ་ཡོད་ས་ལས་རྡོ་འདྲ་བརྩིགས། དེ་ནས་ཏའི་ཚ་སོགས་སེམས་ཅན་འགྲོ་ས་འདྲ་གི་འཇུ་འདྲ་རྡོ་ཨེ་ཆོ་འདྲ་ཡོད་ན་དེ་གི་ལས་རི་མ་འདྲ་རྒྱབ། ད་དེ་འདྲའི་ཡེ་ནས་དེ་ནས་ད་དགུན་རྩྭ་སོང་སྟེ་དེ་ནས་ཡུལ་ཕ་ནང་ལ་མ་འདུག་ལེ་རེད་མེད། དེ་ནས་ད་ཞིང་རྨོ་ཚ་ལས་དོ་མཉམ་དུ་དེ་ནས་རོ་བ་མང་ཆེ་ཚང་མ་རོ་བ་རྒྱག་དགོས་རེད། ཨོ་དེ་ནས་ང་ཚོ་འདྲ་ཡིན་ན་དུས་དེ་ཆེ་དེ་རྒྱུ་ཟོག་སོང་ཚོ་སེམས་ཅན་དོ་ད་ཆེ་རིགས་ཆེ་དགོས། ཆ་རྐྱེན་འདྲ་ཡག་པོ་ཡོད་དུས་ལོ་ཚ་ཚ་དུས་ནས་ར་འབྲོ་ནང་ཟེར་ནས་ས་ཆ་ཅིག་ཡོད་རེད། ད་དེ་ན་ང་དོ་གི་ཤེས་ཀོ་ཚ་ལས་དེ་ནས་རི་ཁུང་ཡོད་ད། རི་ཁུང་གི་སྒོ་ཁ་ལ་བཞག་ཡོད་ད། ད་ནི་བི་ཡ་རུ་དེ་གི་15་20་ཚ་ཡོད་ད། དེ་ནི་ཡི་ཁྱི་ཨའུ་ཨོ་གཉིས་ཡོད་རེད། དེ་ནི་ཕ་ཁྱི་ཕ་ཐམས་ཅད་ཀྱི་མ་དོ་མ་གི་སྤུན་ཀྱག་དོ་དེ་གི་དེ་ནི་དེ་སྤུན་ཀྱག་དེ་ཨ་ནེ་རི་ཡ་ད་དེ་སོགས་རྩ་ར་ཚོ་ཆུང་ཡེ་མི་དོ་དེ་ནི་བི་དོ་སེམས་ཅན་ལས་ལྟ་བ་རྟོགས་པ་ཡེ་མི་པེ། ཕུ་དུ་ཆུང་བ་དེ་འདྲ་ཡོད། ད་བ་དེ་ནི་བི་དོ་ཡར་དོ་དེ་གའི་ཡིན་ད་ཅི་དོ་མ་འདྲ་མ་འདྲ་འདྲ་ཅི་རྩིས་མོ་དོ་དེ་འདྲ་ཆུང་མོ་དེ་འདྲ་ཡོད་ཤི་ཡོད་ད། དེ་ནི་ད་དཔེར་ན་ང་ཚོ་ཡོད་ས་དེ་དེ་ནི་ས་མདོ་ཁ་ཨོ། ཨོ་ཡེ་མདུན་ཕྱོགས་ནས་མར་བཟང་ཆུ་ཟེར་གྱི་བཞེངས་གི་ཡོད་རེད། དེ་ནས་ནུབ་ཕྱོགས་ནས་མར་མཛེས་ཆུ་ཟེར་གྱི་བཞེངས་གི་ཡོད་རེད། བཟང་ཆུ་ཟེར་གྱི་བཟང་ཆུ་ཕྱོགས་ནས་ཡོང་ནས་དེ་ནས་ཆུ་འགོ་དེ་བབས་ཀྱི་རྒྱུ་མཚན་གྱིས་བཟང་ཆུ་ཟེར་གྱི་ཡོད་རེད། དེ་ནས་ནུབ་ཕྱོགས་བྱང་ཕྱོགས་ནས་མར་བབས་ཡོང་གི་དེ་དེ་ནས་མཛེས་ཆུ་ཟེར་རེད་ཡ། དེ་འདི་གི་མཛེས་སྟོད་རྫ་སོར་སྣ་འགག་ནས་མར་བྱང་ནས་དེ་ནས་འཛི་སྒར་དགོན་པ་གི་བརྒྱུད་ནས་ཡིན་ནས་སྟག་གཟིག་ཤོག་རུ་གི་བརྒྱུད་ནས་ཡིན་ནས་དེ་ནས་མར་བྱང་འགྲོ་དེ་དེ་ནས་ཆུ་གཉིས་དེ་ང་ཚོ་གི་འདུས་མདོ་དེ་ན་ལས་གདོང་ཞིག་ཡོད་རེད། དེ་ནས་དེའི་འདུས་མདོ་ནས་སོང་ན་དགའ་བདེ་ལམ་ནས་དེ་ནས་ཁེ་སོ་བརྒྱུད་ནས་ཡིན་ནས་སྐྱེ་ལྷའི་ལ་བརྒྱབ་ནས་དེ་ནས་ལ་རྒྱུ་ལ་བརྒྱབ་དེ་ནས་རྒྱ་སྟག་གཉིས་བརྒྱབ་ནས་ཆབ་མདོ་ལ་འགྲོ་ཟེར་གི། ད་ལྟ་རྒྱ་གི་སི་བོད་ཁ་ལའང་གཞུང་ལམ་ཟེར་གྱི་དེ་རེད། དེ་ནས་ཚུར་མདུན་ཕྱོགས་ནས་ཕར་སོང་ན་དེ་ནས་ལྷོ་སྟོད་ནས་ཡིན་ནས་སེ་ས་རུ་བ་ནས་ཡིན་ནས་དེ་ནས་ཉ་ཤི་ཕ་ལུང་ནས་ཡིན་ནས་དེ་ནས་ཉ་ཤི་ཕ་ལུང་ལ་འགྲོ་ཟེར་གི་ལམ་གཅིག་ཡོད་རེད། དེ་ནས་ཡིན་ནས་ཕར་ཟུར་མཁན་ལུང་པ་གཅིག་ནང་ལ་འཛུལ་སོང་ན་དེ་ནས་ཀོ་སེ་སྤོ་ལོ་ལ་འགྲོ་ས་གི་ལམ་ཡོད་རེད། དེ་ནས་ཚུར་ཕྱོགས་ཁ་ཡི་རི་ཕྱོགས་གཡས་གཡས་རང་ལྟ་ས་ན་ལས། དེ་ནས་ད་ལྟ་མཛེས་ཆུ་མར་བྱང་ཡོང་ས་དེའི་ལུང་པ་ནང་ནས་འགྲོ་བཞིན་ན་དེ་ནས་སྟག་གཟིག་ཤོག་རུ་ཟེར། དེ་ནས་ཡིན་ནས་དེ་ནས་སྤང་རྒན་ནས་ཡིན་ནས་ཡར་ན་ཀ་ཤེག་དེ་ལ་ད་འགྲོ་ས་གི་དེ་ལམ་ཁ་ད་འདྲ་ཡོད་རེད། ད་དེ་དེ་གི་ད་ཐམས་ཅད་ངའི་དོན་དུ་སྡེ་དགེ་ཙོང་ཁའི་རྒྱལ་རབས་ལོ་རྒྱུས་དང་ས་གནས་བབ་ཀྱི་ཆགས་སྟངས་འདྲ་དེ། དེ་ཚེ་ཞོ་མང་རྒན་འདྲ་ཅིག་ཆགས་དེ་སང་སང་འདྲ་ཅིག་ཡོད། དེ་ནས་སྡེ་དགེ་རྒྱལ་པོ་ཁེ་ད་ཁྱབ་རྒྱ་དེ་ནས་ཆེན་པོ་རེད། སྡེ་དགེ་རྒྱལ་པོ་ལས་དེ་ནས་སྲིང་མོ་ད་བཞི་ཡོད་ད་ཟེར། དེ་ནས་གཅིག་ནང་ཆེན་རྒྱལ་པོ་ལ་བུད་ནས་བཙུན་མོ་རེ་ཡོད་རེད། གཅིག་དེ་ནས་ལྷ་ཐོག་རྒྱལ་པོ་ལ་བུད་ནས་བཙུན་མོ་རེ་ཡོད་རེད། གཅིག་ཕ་འདི་མགོ་ཟེར་རྒྱལ་པོ་ལ་བུད་ནས་དེ་ནས་བཙུན་མོ་རེ་ཡོད་རེད། དེ་ནས་ནང་ཆེན་གྱི་སྲས་མོ་དེ་ཚུར་སྡེ་དགེ་ཚང་གི་མནའ་མ་བླངས་ནས་ནང་ཆེན་དང་སྡེ་དགེ་གཉིས་དེ་ཉེ་ལྷས་རེད། དེ་ནས་59་ལོ་ལས་ཐོག་གི་དེ་ནས་རྒྱལ་པོ་ཡོད་མ་རེད། བཙུན་མོ་དེ་འཇམ་དབྱངས་དཔལ་མོ་ཟེར་རེད། བཙུན་མོ་དེ་ལ་དེའི་ཁྱིམ་ཚང་དེ་སུ་རེད་ཟེར་ན་ནང་ཆེན་ཚང་ནང་ཆེན་རྒྱལ་པོ་ཚང་རེད། དེ་ནས་སྲས་མོ་བཞི་པ་དེ་དེ་ནས་སྡེ་དགེ་ཚང་གི་བར་ན་ལས་དཔེར་ན་ཁྱིམ་ནང་ཉལ་འདུག་དུས་དེ་ནས་སྤུ་གུ་གཅིག་ཆགས་སོང་རེད། དེ་ནས་སྤུ་གུ་གཅིག་ཆགས་ཡི་གི་རྗེས་ལས་དེ་ནས་ཆབ་མདོ་ཡབ་ཚང་མ་ལས་དེ་ནས་ཡིད་ལྟར་ཆབ་མདོ་ཡབ་ཚང་མ་ལ་བུད་ནས་ད་ལྟ་དེའི་རྒྱུད་པ་དེ་ནས་བཀྲ་ཤིས་དཔལ་མོ་ཟེར་ནས་དེའི་བུ་མོ་གཅིག་དང་ དེ་ནས་བུ་མོ་བཀྲ་ཤིས་དཔལ་མོ་གྱི་འདུག་རོགས་དེ། དེ་ནས་སྤོམ་མདའ་དབང་ཆེན་ཟེར་བ་དེ་ད་ལྟ་རེད་འདུག་ཡོད་རེད། ད་དེ་ཡི་གི་རྒྱུད་པ་མང་པོ་ཡོད་རེད། དེ་ནས་སྔོན་མ་སྡེ་དགེ་ཚང་རྒྱལ་པོ་བུ་གཉིས་འོག་དེ་ནས་ད་དགེ་ཡོད་ས་ནས་དགེ་འདྲ་ཅིག་ཡོད་ཀྱི་རེད། དེ་ཤོན་ཡོད་ས་ནས་ཤོན་མདོ་མ་ཚུགས་ནས་ཡིན་ནས་རྒྱལ་པོ་གཉིས་འོག་མ་དོན་ནས་དེ་ནས་བར་སེ་བོད་ལ་སོང་ནས། དེ་ནས་ད་སྡེ་པ་གཞུང་གི་རིམ་གྱིས་ཀྱི་གོ་གནས་སྤྲད་ནས་དེ་ནས་རྒྱ་བོད་ཡོང་དུས་སྨར་ཁམས་ཀྱི་མདའ་དཔོན་བྱེད་མི་མཁན་དེ། དེ་ནས་མདའ་དཔོན་དེ་སྡེ་དགེ་བར་སེ་ཟེར་དེ་རེད། ད་དེའི་འཁོར་རྒྱུད་པ་མང་པོ་ལྷ་ས་ལ་ཡོད་རེད། དེ་ནས་ཨ་རྒྱ་དེ་རྒྱ་ལ་སོང་ནས་དེ་ནས་རྒྱ་དོ་དེ་བྱས་ནས་སྡེ་དགེ་ཚང་ནང་འཁྲུག་མདོ་མ་སོང་ནས་ཤ་ཚ་རྒྱ་ལུགས་ཀྱི་ད་བཤེས་གཉེན་ཟེར་དགོས་ན་འདྲ། ལྟས་ངན་ཟེར་དགོས་ན་འདྲ། དེ་འདྲ་དཔེར་ན་ཡོད་རེད། དེ་ནས་ད་སྡེ་དགེ་ཚང་རྒྱལ་པོ་དང་ད་བློན་པོ་དེ་གི་ལྷག་ཏུ་སྡེ་དགེ་ཚང་ལས། དེ་ནས་དབུ་བླ་ཁག་ལྔ་ཟེར་དུས། དེ་ནས་དཔལ་ཡུལ་དགོན་པ་དང་གཅིག་ཀ་ཐོག་དགོན་པ་དང་གཉིས། དེ་ནས་རྫོགས་ཆེན་དགོན་པ་དང་གསུམ། ཞེ་ཆེན་དགོན་པ་དང་བཞི། དེ་ནས་ད་ལྟ་སྤང་བ་དགོན་པ། ད་དེ་ལྔ་དེ་སྡེ་དགེ་ཚང་དབུ་བླ་ཁག་ལྔ་ཟེར་ནས་མ་གི་དགོན་ཁག་དཔེ་ཤར་ནུབ་གཉིས་སྡེ་དགེ་ཚང་ངོས་ནས་བཤད་ན་ཧ་ཅང་མང་པོ་རེད། དེ་ལས་དེ་ནས་ད་ཆོས་ལུགས་ཀྱི་ཐོག་ནས་བཤད་ན་ས་བཀའ་བརྒྱུད་རྙིང་མ་འབྲུག་པ་དགེ་ལུགས་དང་བཅས་པ་ཚང་མ་ཡོད་རེད། དེ་ནས་ང་ཚོ་སྡེ་དགེ་ཁུལ་ལ་ཡོད་རྒྱུ་གི་དགེ་ལུགས་ཀྱི་དགོན་པ་ཆེ་ཤོས་འདྲ་དེ། དེ་ནས་རྫ་སེར་ཤུལ་དགོན་པ་དང་སྟེང་ཆོས་འཁོར་དགོན་པ་གཉིས་དེ་རེད། ད་དགེ་ལུགས་ཀྱི་དགོན་པ་ཆེ་ཤོས་གཉིས་དེ། དེ་ནས་ད་བཀའ་བརྒྱུད་དགོན་པ་རེད། ས་སྐྱ་དགོན་པ་རེད། དེ་ནས་ས་དགོན་དེ་ན་ཧ་ཅང་དེ་ནས་མང་གི་རེད། དེའི་ནང་ནས་སྐད་གྲགས་འདྲ་ལྡན་པ་དེ་ཀོ་སེ་གསེར་ལྗོངས་དགོན་པ་དང་སྤོ་ལོ་དགོན་པ་དང་ཧོར་ར་དགོན་པ་དང་དེ་ནས་ཁྲི་སོ་དགོན་པ་དང་དེ་ནས་ང་ཚོའི་གི་དགོན་པ་དེ་རེད། ཁྲི་སོ་དགོན་པ། ཁྲི་སོ་དགོན་པ་ཟེར་མི་དེ་ལ་ང་ཚོས་ད་རྒྱ་གར་འདི་གི་དུས་ལ་ཡིན་ན་ཨམ་པ་ཟེར་མན་ཇུ་ཟེར་དེ་ཚ་ཚོད་ད་དེ་འདྲ་བོད་ཡོང་བའི་དུས་སུ་བལྟས་སོང་ཡིན་ས་རེད། མི་ཚེ་དང་པོ་གི་ལོ་རྒྱུས་ད་འགྲེལ་བཤད་ཡེད་ན་སྔ་རབས་ཀྱི་གནའ་དང་དང་ཡིག་ཆ་རྙིང་པ་ལས་ཡིབ་དུས་དང་པོ་དེ་དཔེར་ན་བོན་པོ་ཡིན་ད་ཟེར། དེ་ནས་རིམ་གྱིས་ཚུར་ཆོས་ལུགས་དང་མ་སོང་ནས་འབྱོར་ནས་དེ་ནས་ས་སྐྱ་དགོན་པ་རེད། ད་དེ་ན་ལས་ས་བྱིན་རླབས་ཆེན་པོ་རེད་ཟེར་འགྲོ་དགོས་ཟེར་རྒྱབ་རི་ཅིག་ཡོད་རེད་ཡ། དེ་ནས་དེ་དག་ལས་ལུགས་ལོག་པ་ལ་རེད་གནས་སྒོ་བཤད་ནས་དེ་ནས་སོང་མ་སྐོར་ར། མདོ་མ་སོང་ནས་རྒྱབ་མི་ཡོད་རེད། དེ་ནས་བླ་མ་ཐམས་ཅད་མཁན་པོ་རིམ་བྱོན་མང་པོ་ལས། དེ་ནས་ད་གདུང་ཡུལ་གདུང་ཡུལ་གྱི་སྐབས་ལས་རིང་བསྲེལ་དཔེར་ན་དེ་ནས་མི་མང་པོ་གི་སྙིང་དུ་ཡོད་རེད་དེ་འདྲ། ད་རིང་བསྲེལ་འབབ་འདུག་ཡོད་རེད། དེ་འདྲ་ཁྱེད་བླ་མ་རྣམས་ཀྱིས་དེ་གི་འདྲ་དང་འཁྲུངས་དེ་གི་འདྲ་དང་ཚ་སྒོམ་ཉམས་ལེན་ལྟ་བ་རྟོགས་པ་རྐྱང་རྐྱང་ཁྱེད་དཔེར་ན་བྲག་ཕུག་འགྲིམ། རི་ཁྲོད་འགྲིམ། མཚམས་ཁང་འགྲིམ། འདུག་མོ་དེ་འདྲ་མང་པོ་བྱོན་ད་རེད། དེ་ནས་ད་ང་ཚོ་ཁྱེད་ད་ཁྱིམ་རྒྱུད་ལྟ་བུ་འདྲ་ཅིག་ཡིན་ན། ལོ་རེ་རེ་ལས་ལྟོ་རྡོག་པ་གཉིས་རེ་དེ་ཁྱད་མེད་བཀྱག་གི་ད། དང་པོ་ཁོ་དཔེར་ན་ཞིང་རྨོ་འགོ་བཙུགས་ཡི་གི་དུས་ལས་ས་བདག་འཁྲུ་གཅོད་ཟེར་ནས། དེ་ནས་ལྷ་ཀླུ་གཉན་གསུམ་ད་བརྔན་པའི་གི་དོན་དུ་ལས་ས་བདག་འཁྲུ་གཅོད་བཀྱག་ལོ་ཡག་ཤ་གི་མི་ལ་ན་ནས་ཕྱུགས་ལ་གོད་ཁ་མེད་ཀྱི་དོན་དུ་ས་བདག་འཁྲུ་གཅོད་ཟེར་གྱི་ཀྱང་། དེ་ནས་ལོ་ཏོག་བསྡུ་ལེན་ཡེད་ནས་སྟོན་ཐོག་ཐོག་ཁ་ལ་ལ་ངོ་ནས་དེ་ནས་རྡུང་ཡི་གི་སྐབས་སུ་ལས་ཕུར་པ་གི་ཕུར་ལོག་ཟེར་ནས་དེ་ནས་ད་ལོ་ལེགས་ཤ་རྒྱས་དེ་ནས་གྲུབ་འབྲས་དུ་མ་སོང་ན་ཐོབ་པའི་གི་དོན་དུ་ལས་ད་ལྷ་ཀླུ་གཉན་གསུམ་ཐམས་ཅད་བརྔན་ཡིན་ཟེར་དགོས་རེད་བ། ད་དེ་འདྲ་གི་ཕུར་པའི་གཏོ། ཨོ་དེ་འདྲ་བཀྱག་ད་བ་ད་དེ་ནས་ང་ཚོ་གི་ད་ནི་ད་རི་མགོ་དགོན་པ་ཟེར་ནས་དགོན་པ་ཆུང་ཆུང་ཅིག་ཡོད་རེད། དེ་ནས་བླ་མ་དཔེ་ན་རིམ་ལས་སྒོམ་ཉམས་ལེན་དང་སྔགས་ནུས་པ། དེ་ནས་འཕོ་བ་ལ་སོགས་པ་འཕེན་དགོས་ན་དེ་ནས་ཉེ་རིང་མེད་པ་དེ་འདྲ་གི་བླ་མ་མང་པོ་ཚར། ད་དེའི་ནང་ནས་ཕི་རྒྱ་ཟེར་ལེ་འདྲ་དང་དེ་ནས་ཡི་ག་ཟེར་ལེ་འདྲ། ད་དེ་གི་ལྟོ་ཐུག་རྒྱག་མི་ཡིན། ད་གྲྭ་པ་དཔོན་ཐོག་ཡེ་རེ་ཚ་གི་ཉི་མ་སོ་རེ་ཚ་རྒྱག་གི་ཡོད་ད། དེ་ནས་དེ་ཡན་དུ་ད་བཀྲ་ཤིས་ཆོས་བརྒྱུད་ངོས་ནས་བཤད་ན་གྲྭ་པ་དེ་ནས་དེ་ནས་ད་ངའི་གི་ཕ་ཆོས་ཤི་ལ་ཆོས་མཛད་ཟེར་བ་དེ་ཁྲི་སོ་དགོན་པའི་གི་གྲྭ་པ་རེད་བ། གྲྭ་པ་མ་ཟེར་དུ་སྤྲུལ་སྐུ་རེད། སྤྲུལ་སྐུ་ཡིན་དུས་དེ་སྤྲུལ་སྐུ་མགོ་མ་ཐོན་སོང་རེད། དེ་ནས་ད་ངའི་ཕ་གི་བུ་སྤུན་བཞི་ཡོད་རེད་ཡ། བཞི་ནང་ནས་གསུམ་དེ་ནང་ལ་བསྡད་ནས་དེ་ནས་ང་ཚོ་ས་ནས་དཔེར་ན་ཁྱིམ་པ་རེ་རེ་ལས་དེ་ནས་བུ་སྤུན་གསུམ་རེ་ཚ་ཞིག་བཞི་རེ་ཚ་ཞིག་ཡོད་རེད། ད་དེའི་སྐབས་འདི་ཡིན་ན་དུས་ཆེན་པོ་ལས་བུ་སྤུན་གསུམ་བཞི་རེ་ཚ་ནང་ལ་འདུག་མི་མེད་ན་རེ་བའི་རེ་སྒོ་ཅན་ཁྱིམ་པའི་ཁྱིམ་སྒོ་ཅན་མི་མེད། ཁྱིའི་ཁ་མདོག་ཡག་དྲག་རེད་འདི་ཟུར་དུ་མེད་འདྲ་བུད་སོང་ན་དཔེ་དེ་ལྟས་ངན་པ་འདྲ་ཅིག་ལས་མ་ཡག་པ་འདྲ་ཅིག་ལ་བརྩི་གི་རེད། དེ་ནས་ཕ་གི་སོང་ཡོད་རེད། དེ་ནས་དེ་བཞིན་དུ་དེ་ནས་ད་རྒྱུ་མཚན་དཔལ་འབྱོར་ལ་སོགས་པ་གི་ཚོད་ལ་བཤད་ན་ད་ང་དང་ཤེས་དང་མ་ཤེས་དང་ད་དེ་གི་དུས་སྐབས་ཚ་ཡིན་ས་རེད། དེ་ནས་ཕ་ན་ཉ་ཤིང་རྒྱ་བཟང་ཁ་ཟེར་ས་དེ་ན་ལ་དེ་ནས་དོན་ལ་གཅིག་ཏུ་ཡོད་ད་ས། དེ་ནས་རྒྱ་བཟང་ཁ་ཐག་རིང་པོ་འདྲ་རེད། ཉི་མ་ཕྱེད་གཉིས་ཚ་གི་འགྲོ་དགོས་ཟིག་ལམ་ཀ་རེད། དེ་ནས་དེ་ན་འགྲོ་ཡི་གི་སྐབས་སུ་ཨེ་འཇོང་འགག་ཟེར་ས་དང་ས་ཆ་འགག་ཟེར་ལས་དགྲ་ཀུན་གི་ད་རང་མི་འདོད་ནི་ཐག་ཉེ་པོ་འདྲ་ཡིན་དུས་དགྲ་ཀུན་གི་དོགས་གི་ས་དྲག་གི་ས་ད་དེ་འདྲ་མང་པོ་ཡོད་དུས་ཕ་གི་གཉིས་རེད་དེ། དུས་རྒྱུན་དུ་འགྲོ་ཨེ་འཇོང་འགག་དང་ནི་མེ་མདའ་ལག་ནང་ལས་དེ་ནས་བཟུང་བཟུང་ང་འགྲོ་གི་རེད་འདྲ་ཟེར་འདུག་གི་ཡོད། ད་དེ་ནས་ང་ཤ་ཉེ་ཅི་ཡ་ན་ཡི་ལོག་ལོག་སོང་གི་ཚེ་ཁོང་ལ་ཤི་འགྲོ་མི་དེ་དེ་ནས་ཁྱེད་ཡིན་དུས་ཁོ་འགྲོ་སོང་རེད་ཚ་ཡིན་འགྲོ། དེ་ནས་ཕ་ན་ལས་དང་སོ་ག་ཕ་བལྟས་དུས་ཕ་བལྟས། དེ་ནས་སྟོན་ཀ་ཚུར་སྡོད་དུས་ཚུར་སྡོད་ནས་དེ་ནས། ཕ་ན་ལས་ཡག་ཞིག་བོང་ང་བཀའ་འཇུག་ཡིན། དེ་ནས་ཚོགས་སྐད་ཚོགས་སྐད་ཡིན་ནས་ད་ང་ཚོ་ས་ལ་གྲོགས་རག་མ་རེད་དེ་ང་ཚོ་གི་བེད་སྤྱོད་གཏོང་བྱེད་དགོས་ཏེ་ད་དེ་ནས་ཚུར་འགྲོ་སྐད་ནས་ཉ་ཤུ་ཕ་ལུ་མ་ཟེར་གྱི་དེ་ག་རེ་ཟེར་ན་ད་ངས་ད་གོ་རིམ་ལྟར་དུ་བཤད་ན་སྔོན་ལྟར་ན་བཤད་དགོས་རེད་དེ་དེ་ནས་ལུས་སོང་ཟེར། ང་ཚོ་གི་དེ་ནས་རྫོང་དེ་ལས་ཉ་ཤུ་ཤོག་ཁ་11་ཟེར་རེད། ཉ་ཤུ་ཤོག་ཁ་11་དེ་རྫོང་སྒོ་ཆེ་བ་ཅིག་རེད་འདུག་རྗེས་མ་དེ་ནས་མི་ཆེན་པོ་འཇུ་ཆེན་སྡེ་པ་དང་གི་གསུང་དུས་ལས་དེ་ནས་དེ་གི་ཚོ་ཁ་འོག་ལས་རྫོང་ཆེན་ཟེར་ད་དེ་རིགས་ཀྱི་མི་ཆེན་པོ་ད་རྒྱ་ལས་རྫོང་ཆེན་12་ཟེར་གྱི་དེ་ཡོད་རེད། དེ་ནི་ཉ་ཤུ་རྫོང་སྒོ་དེ་རྫོང་སྒོ་ཆེ་ཤོས་རེད་ཟེར་གྱི་འདུག་དེ་ནས་ཉ་ཤུ་རྫོང་སྒོ་དེ་ལས་ཕ་ལུ་ཤོག་ལྔ་ཟེར་དུས་རྫོང་ལ་ཕ་རྒྱབ་ལས་དེ་ནས་ཤོག་ཁ་ལྔ་ཡོད་རེད། ད་ཤོག་ཁ་ལྔ་དེ་ཕ་ནས་མར་བརྩིས་སོང་ན་མཁའ་སྟོད་ས་སྔོན། དེ་ནས་ཨ་ཤ། འབོན་ཉེ། ཀན་ཐོ། དེ་ནས་བ་སྒོང་། ད་དེ་ནས་མར་འགྲོ་དུས་དེ་ནས་མ་ནས་མར་འགྲོ་དུས་བལ་པོ། བལ་པོ་མི་འགྲོ་ས་མ་རེད་ཁོ་ཨ་ཀ་ནང་ཉིད་དོ་ཡོད་སྲིད་ཀྱི་ཕུ་དང་ན་རེད། དེ་ནས་མི་འགྲོ་དུས་དེ་ནས་རྒྱ་བཟང་ཁ་ངལ་གསོ་གི་དོན་ལ་ཡོད་ས་དེ་ན། དཔེར་ན་ཐུག་ཡོད་རེད། དེ་ནས་རས་ཆུ་ཟེར་གྱི་དེ་ལ་ཐུག་འགྲོ་གི་འདུག་ཕ་རྒྱ་ལ་བཤད་ན་དེ་ནས་རྩེ་བ་རུ་བ་ཟེར་དུས་རོང་མི་གི་ས་ཆ་ལས་ཐུག་དེ་ཡོད་རེད། དེ་ནས་ཚུར་ལུང་ཤོག་རུ་ཟེར་དུས་དེ་ནས་ང་ཚོ་ལྷོ་སྨད་མ་དང་གཅིག་སྟོད་མ་དང་གཉིས། སེ་ས་རུ་བ་དང་གསུམ། ཐེ་སོག་རུ་བ་དང་བཞི། གཙང་འབྲུག་གཞུང་པ་དང་ལྔ། སོག་རུ་བ་དང་དྲུག་རེད། དེ་ནས་སོག་རུ་བ་དང་དེ་ནས་སེ་ས་རུ་བ་གཉིས་དེ་འབྲོག་སྡེ་འབྲོག་རྐྱང་རེད། དེ་མིན་ང་ཚོ་ཐང་གི་ས་མ་འབྲོག་ཡིན་དུས་དེ་ནས་ད་ལོ་ཕར་འདི་དུས་ཕར་འདི་ཚུར་འདི་དུས་ཚུར་འདི་རུ་བ་འགྲོ་དུས་རུ་བ་སྔ་སྔ་ཤེས་ཤེས་འགྲོ། དེ་ནས་ཚུར་རུ་ཡི་གདོང་དུས་རུ་ཡི་གདོང་། ད་དེ་འདྲ་ཡིན་དུས་གོང་ལ་ཤེས་ཡ་ད་དུ་དེ་ནས་འདྲ་པོ་འདྲ་ཅིག་རེད། དེ་ནས་ད་དེ་ད་རྒྱལ་རབས་ཀྱི་ལོ་རྒྱུས་ཟེར་དགོས་ན་འདྲ། ད་རུང་དེ་ན་ལས་གནད་ཆེན་པོ་ཅིག་ལ་དེ་ནས་ག་རེ་ཡོད་ཀྱི་འདུག་ཟེར་ན། དེ་ནས་ང་ཚོ་གི་དཔེར་ན་སྡེ་དགེ་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ལས་